ཏོག་ཕར་ཡ་ཧ་ཡི་རྩ་བ་དེ་དང་སྦྱར་ནས་གོ་དོན་ལ་རྩ་བའི་སྟེང་དུ་ཧ་སྦྱར་ནས་སོ་སོ་ཏག་ཏག་བསམ་བློ་གཏོང་རྒྱུ་དང་དེ་ཁོ་ཉམས་ལེན་ཅིག་ལ་སོང་ཐལ། ད་ཡིན་དུ་རྗེ་རིན་པོ་ཆེའི་གསུང་གི་སྟེང་ལ་ཡར་མར་གཅིག་བརྒྱབ་ཡོང་ག་ལ་ལས་ན་མ་ནི་མ་སླེབས་ཚར་རེད། ཁོ་རང་ཧ་ཡི་གོ་དོན་ཁོ་ཡར་མར་ཏག་ཏག་གང་ག་སླེབས་ཚར་ཡོད་རེད་བ། འོ་རང་སངས་རྒྱས་ཞེས་བྱ་ལ་རང་བྱུང་ཞེས་ཀྱང་གསུངས་སོ། ཐུབ་པའི་སྒྲ་འདི་ཟེར་ད་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་ཐུབ་ཟེར་གྱི་ཚིག་ཅིག་ཡོད་རེད། འོ་ཐུབ་ཞེས་པའི་སྒྲ་དེ་ཉན་རང་དགྲ་བཅོམ་པ་ལ་ཡང་འཇུག་མོད། འཇུག་མོད་ཀྱང་ཟེར། ཐུབ་ཞེས་པ་དེ་ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་གཉིས་ཀ་ལ་ཡང་འཇུག་གི་རེད་ཟེར། འཇུག་པ་དེ་ག་རེ་རེད་ཟེར་ན། འོ་ཁོ་ཚོ་གཉིས་ལ་རེད་བ། ཉོན་སྒྲིབ་ལས་འགག་པ་ཡིན་ད་ཐུབ། ཁོ་སྒྲིབ་པ་གཉིས་ཀྱི་ནང་ནས་ཉོན་མོངས་པའི་སྒྲིབ་པ་དེ་ཐུབ་པ་ཡིན་ད་ཐུབ་ཞེས་པའི་ཚིག་དེ་ཁོ་ཚོ་གཉིས་ལ་ཡོང་གི་ཡོད། དགྲ་བཅོམ་པ་གཉིས་པོ་དེ་ལ། ཡིན་ན་ཡང་ཐུབ་པའི་དབང་པོ་མིན་པས། ད་ཐུབ་པའི་དབང་པོ་མིན་པས་སངས་རྒྱས་ཉིད་ལ་ཐུབ་པའི་དབང་པོ་ཞེས་བྱ་སྟེ། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས་ཟེར། ད་སངས་རྒྱས་བཅོམ་ལྡན་འདས་ལ་ཐུབ་དབང་ཟེར་གྱི་དེ། དབང་ཟེར་གྱི་དེ་གོ་དོན་དེ་ལྟར་སླེབས་པ་རེད་བ། ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་གཉིས་ལ་ཐུབ་པ་དེ་ཡོད་དེ། སྒྲིབ་པ་གཉིས་ཀྱི་ནང་ནས་ཉོན་སྒྲིབ་ལས་ཐུབ་པའམ་རྒྱལ་བ་ཡིན་ཙང་དེ་ནི་ཐུབ་པའི་གོ་དོན་དེ་ཡིན་ན་ཡང་ཐུབ་དབང་གི་གོ་དོན་དེ་མི་ཚང་ཟེར། ཐུབ་དབང་གི་གོ་དོན་ཚང་ལ་ག་འདྲ་ཞིག་དགོས་རེད་ཟེར་ན། དེ་ནི་རྟགས་བཀོད་དང་ནང་ལ་ཐུབ་པའི་དབང་པོ་མིན་པས་སངས་རྒྱས་ཉིད་ལ་ཐུབ་པའི་དབང་པོ་ཞེས་བྱ་སྟེ། ཉན་རང་དང་བྱང་སེམས་རྣམས་ལས་ཀྱང་གོང་ན་མེད་པའི་ཆོས་ཀྱི་དབང་ཕྱུག་དམ་པར་བརྙེས་པ་དང་། ཐུབ་པའི་དབང་པོ་ཟེར་མཁན་དེ་ལ་ཉན་རང་དང་བྱང་སེམས་རྣམས་ལས་ཀྱང་གོང་ན་མེད་པའི་ཆོས་ཀྱི་དབྱིངས་མངའ་བའི་འོ་ད་རེད་བ། གང་ཡིན་ཟེར་ན། སེམས་གྲངས་ཀྱི་སྟེང་དུ་རེད་བ། རང་གི་དེ་ནི་སེམས་གྲངས་ཀྱི་སྟེང་གི་ཆོས་ཉིད་ཆོས་ཀྱི་དབྱིངས་དེ་རང་བཞིན་རྣམ་པར་དག་པ་དང་རེད་བ། གློ་བུར་གྱི་དྲི་མ་གཉིས་ཀ་དག་བྱེད་ཀྱི་དབྱིངས་མཐར་ཐུག་ཅིག་མངའ་བ་རེད། དབྱིངས་མཐར་ཐུག་དེ་མངའ་བ་བཞིན་དང་དེའི་སྟེང་ནས་ཁྱད་པར་དུ་འཕགས་པ་སླེབས་ཀྱི་རེད་བ། ཁོ་ལ་ཡིན་དུ་གསུངས་པ་ལ། རེད་བ། ཉན་ཐོས་ཉན་རང་བྱང་སེམས་རྣམས་ལས་ཀྱང་གོང་ན་མེད་པའི་ཆོས་ཀྱི་དབང་ཕྱུག་རྣམ་པར་བརྙེས་པ་དང་། གང་ཟག་གསུམ་ཀ་ཉན་ཐོས་དང་རང་རྒྱལ་དང་བྱང་སེམས་གསུམ་ཀ་སངས་རྒྱས་ཀྱི་སྲིད་ལ་དབང་བསྒྱུར་བ་ཡིན་ཙང་། དེའི་རྒྱུ་མཚན་ད་ཐུག་སོང་ཡོད། ད་ཐུག་ས་ལ་ཁོ་རྟགས་གསལ་རྩོད་པ་ཡོང་གང་ལ་ག་ག་ཡོང་གི་ཡོད་རེད་ཟེར་ན། ནུ་རུ་ཧིན་ད་གི་ན་རྒྱུ་མཚན་ཤེས་པ་ནང་ག་ལ་གང་ཟག་གསུམ་ཀ་ལ་སྲིད། རེད་བ། ཆོས་ཀྱི་སྲིད་ལ་དབང་བསྒྱུར་བྱས་པ། ད་དབང་བསྒྱུར་བ་ཡིན་ཙང་ཉན་རང་གཉིས་ལ་ཆོས་ཀྱི་སྲིད་ལ་དབང་བསྒྱུར་བ་རྟེན་འབྲེལ་ཟབ་མོའི་ཆོས་དེ་བསྟན་པ་ཡིན་ཙང་ཉན་རང་དེ་ཐུབ་དབང་ལས་འཁྲུངས་པ་ཤེས་པ་རེད། ད་བྱང་སེམས་ལ་ཡང་ཆོས་ཀྱི་སྲིད་ལ་དབང་བསྒྱུར་བ་ཡིན་ཙང་ཨ་ནི་བྱང་སེམས་རྣམས་ཀྱང་ཐུབ་དབང་ལས་སྐྱེས་པ་རེད་པས་ཟེར་ན། ད་དེ་སྐྱེས་པ་མ་རེད། ཁོ་ཐུབ་དབང་བྱང་སེམས་ལས་སྐྱེས་པ་ཤེས་པ་རེད་བ། དེ་ཡི་གཏམ་དེ་དེ་གོ་དེ་ནི་སྐད་ཆ་ལ་ཡང་ཚིག་དེ་གནས་ཚུལ་དེ་གང་དུ་ཅིག་ཡོང་ཡོད་ཡོང་ཡོང་ས་བ་ཡིན་གྱི་འདི་ནི་ཡང་ཁོ་ཡོང་གི་རེད་བ། གསུམ་ཀ་ལ་ཐུབ་དབང་གི་གོ་དོན་གོ་ཤེས་པ་ནང་ག་ལ་ཐུབ་པ་དེ་ཡོང་ན་ཡང་ཐུབ་དབང་ཞེས་པའི་སྒྲ་དེ་དངོས་མིང་དུ་བརྗོད་ཡོད་མ། དེ་ལ་ངེས་པར་དུ་ག་འདྲས་དགོས་རེད་ཟེར་ན། གོང་ན་མེད་པའི་ཆོས་ཀྱི་དབྱིངས་རྣམ་པར་དག་པའི་དེ་ནི་དེ་འདྲའི་མངའ་བ་རེད་གསུངས་ཏེ། དེ་ཁོ་ཆོས་ཀྱི་དབྱིངས་གོ་ད་ཟེར་ཡོད་ཡ། གཙོ་བོ་གོ་དོན་གོ་རང་བཞིན་རྣམ་དག་ཆ་རྒྱུའི་ངོ་བོ་ཉིད་དགུ་ལ་བཤད་ན་དེ་ཏག་ཏག་འགྲིག་གི་རེད་བ། ཡིན་ན་ཡང་ཁོ་ག་ཟེར་ཡས་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པའི་སངས་རྒྱས་ཀྱི་ས་ཡོན་ཏན་གང་དག་གནས་པའི་ཡེ་ཤེས་བླ་ན་མེད་པ་ཅིག་རེད། སོ་སོ་ཀ་ང་ད་ང་བ་དེའི་སྟེང་འགྲོ་ན་མི་འགྲིག་པ་ཡོད་དེ་ང་དེ་ཡིན་རང་སྐབས་དོན་ལ་ཆོས་ཀྱི་དབྱིངས་གསུངས་པ་ཡིན་ད་དེ་ཡང་ཁོ་དུར་སྦྱར་ན་མི་འགྲིག་ཡོད་མ། ཆོས་ཀྱི་དབང་ཕྱུག་དམ་པར་བརྙེས་པ་དང་། རེད་བ། ཡིན་དེ་འདི་ལ་གསུངས་ག་ལ་ཆོས་ཀྱི་དབྱིངས་དབང་ཕྱུག་དམ་པ་བརྙེས་པ་དང་ཟེར་དེ་ད་ཐོབ་པ་དང་ཟེར་ཚོད་རེད་བ། རེད་བ་ད། གཏོང་བ་དེ་ཟེར་ཡས་གནས་ཚུལ་བཤད་ན་འགྲིག་མ་རེད་བ། ཁོ་ཕྱི་ཟླ་སྤྱི་དང་རྙེད་པ་དང་རྙེད་པ་ཡིན་ད་དེ། རྒྱལ་སྲིད་ཀྱི་སོ་ཁྲལ་རྙེད་པ་དང་ཟེར་གཏོང་བ་དང་ཟེར་ཁོ་གཏོང་བ་ཙམ་གྱིས་ཡང་སྒྲུབ་ཆོག་ཡས་ཡོད་མ་རེད་བ། ཡིན་ན་འདི་ཉན་རང་དང་བྱང་སེམས་རྣམས་ལས་ཀྱང་གོང་ན་མེད་པའི་ཆོས་ཀྱི་དབྱིངས་དབང་ཕྱུག་དམ་པ་གཏོང་བ་དང་ཟེར་བ་བྱས་ན་དེ་གཏོང་བ་དེ་ཁོ་ཚོ་ལ་ཡོད་རེད་བ། ཡང་ཁོ་ཆོས་ཀྱི་དབྱིངས་དབང་ཕྱུག་ཟེར་མཁན་འོ་གཉིས་ཡོད་རེད། ཁོ་ལ་གློ་བུར་རྣམ་དག་གི་ཆར་གྱུར་ངོ་བོ་གཅིག་ཉིད་ཁོ་གཅིག་ག་ཡོད་རེད། རང་བཞིན་རྣམ་དག་ཆར་གྱུར་ངོ་བོ་ཉིད་ཁོ་གཅིག་ཡོད་རེད། ཆོས་ཀྱི་དབྱིངས་ཟེར་མཁན་དེ་རེད་བ། དག་པ་གཉིས་ལྡན་གྱི་དབྱིངས་ཅིག་ལ་སྦྱར་གི་རེད། བྱས་ཙང་དག་པ་གཉིས་ལྡན་གྱི་དབྱིངས་དེ་ཚོ་གོང་ན་མེད་པ་ལྔ་ཟེར་དུ་རྟོགས་པ་ལ་སྦྱར་ནས་ཁོ་མངོན་སུམ་དུ་རྟོགས་པ་དེ་སངས་རྒྱས་ལ་ཡོད་པ་ཡིན་ཙང་དེར་གོང་ན་མེད་ཐུབ་དབང་ཞེས་པའི་སྒྲ་དེ་དེ་ནི་དངོས་མིང་དུ་གྱུར་ཚུལ་བཤད་པ་རེད་ཟེར་ལབ་པ་དེ་ཡིན་ན་དེ་ཁོ་ལ་གློ་བུར་རྣམ་དག་ཆར་གྱུར་ངོ་བོ་ཉིད་ཁོ་ལ་སྦྱར་རེ་ཡིན་ཙང་། དེ་མངོན་སུམ་རྟོགས་པ་དེ་སངས་རྒྱས་ས་ལ་མི་ཤུགས་མེད་པ་རེད། དེ་ཡང་ཁོ་རྒྱག་སྟངས་གཅིག་ཐུགས་སུ་བརྒྱབ་ན་ཡང་ཁོ་མི་འགྲིག་ཅང་མི་འགྲིག་དེ་ཆགས་ཀྱི་རེད་བ། ཤེས་ཡིན་ད་ཁོ་གཅིག་པོ་ལ་དེ་ལབ་དགོས་ཡས་ཅང་མི་འདུག་བ། དེ་གང་ཟག་གསུམ་པོ་དེ་ད་སངས་རྒྱས་ཀྱི་སྐད་ཡིན་ཟེར་རེད། གང་སངས་རྒྱས་ཀྱི་སྐད་ཡིས་ཆོས་ཀྱི་སྲིད་ལ་དབང་བསྒྱུར་བ་དེ་ད་ཆོས་བསྟན་ནས་ཁོ་རང་ཚོ་ཡི་དེ་དང་དེའི་དོན་ཉམས་སུ་བླངས་ནས་རང་རང་གི་བྱང་ཆུབ་ཐོབ་པ་དེ་ངས་དེ་ནི་ཁ་ཆོས་ཀྱི་སྲིད་ཀྱི་མངའ་བསྒྱུར་སྟངས་དེ་དེ་མ་རེད་པས་ཟེར་ན་དེ་ཡིན་ཟེར་བ་དེ་ཡིན་ན་ད་ཁོ་དེ་ངས་ཉན་རང་ལ་རྟེན་འབྲེལ་ཟབ་མོའི་ཆོས་བསྟན་པས་རང་རང་གི་བྱང་ཆུབ་ཏུ་ཐོབ་པའི་རྒྱུ་མཚན་གྱིས་ཉན་རང་ཐུབ་དབང་ལས་སྐྱེས་པ་འཁྲུངས་པ་ལྟར་དུ་བྱང་སེམས་ཡང་ཐུབ་དབང་ལས་སྐྱེས་པར་ཐལ་ཟེར་ནས་ད་དེ་ཅིའི་ཕྱིར་རེད་བ། དེ་ཕྱི་མ་ལོང་འདུག་སོ། ད་དེ་རིང་དུ་རུ་ཞག་ཆུ་ཚོད་ཏག་ཏག་ལས་ཉན་རང་རྣམས་སྐྱེ་བ་ནི་དེ་དག་གིས་བསྐྲུན་པའོ་ཟེར། དེ་ནི་ད་ཐུབ་དབང་ལས་ཉན་རང་སྐྱེ་ཚུལ་བཤད་པ་དེ་དེ་བསྐྲུན་ཚུལ་རེད་ཟེར། ཐུབ་དབང་གིས་ཉན་རང་དང་ཉན་རང་བསྐྲུན་ཚུལ་ཇི་ལྟར་ཡིན་ཞེ་ན་ཟེར། དེ་ཡང་ད་སྐད་ཆ་ཞུས་མི་ཆོག་ད་ཡང་ཡང་ཐུབ་ད་དེ་རིང་དུ་རུ་བཞག་ན་ད། སངས་རྒྱས་འཇིག་རྟེན་དུ་བྱོན་པ་ནི་རྟེན་འབྲེལ་ཟབ་མོ་ཡིན། ཕྱིན་ཅི་མ་ལོག་པར་སྟོན་པ་ལ་འཇུག་ལ། ཚུལ་འདི་ཉན་རང་གི་རིགས་ཅན་རྣམས་ཀྱིས་ཉན་པ་དང་ཐོས་པའི་དོན་ལེགས་པར་བསམ་པ་དང་། བསམ་པའི་དོན་བསྒོམ་པ་ལས་གྱུར་ལ། དེ་འདྲ་བའི་རིམ་པ་ལས་ཀྱང་རང་གི་འབྲས་བུ་གང་ལ་མོས་པ་ཇི་ལྟ་བ་བཞིན་དུ་ཉན་རང་གཉིས་ཀྱི་འདོད་པ་ཐོབ་པར་འགྱུར་བའི་ཕྱིར། དེ་ནི་ཐུབ་དབང་གིས་བསྐྲུན་པའོ་གསུངས། ད་ཐུབ་དབང་གིས་བསྐྲུན་ཚུལ་ལྟ་བུ་རེད་པ། ཐུབ་དབང་འཇིག་རྟེན་དུ་བྱོན་པ་དེའི་ཚེ་ན། ད་ནི་གང་ཡིན་ཟེར་ན་རྟེན་འབྲེལ་ཟབ་མོའི་ཆོས་བསྟན་པ་རེད་གསུངས། ལྟོས་དང་ཁྱེད་རང་ཚོ་ཡག་པོ་ཤེས་ན་འགྲིག་གི་ཡོད་འདུག་བ། ལྟོས་མི་སྐད་བཤད་ཡོང་ག་ལ། ད་དེ་ད་ག་རེད་པ། གང་ཟེར་ན། སངས་རྒྱས་འཇིག་རྟེན་དུ་བྱོན་པ་ན་རྟེན་འབྲེལ་ཟབ་མོ་ཕྱིན་ཅི་མ་ལོག་པར་སྟོན་པ་ལ་འཇུག་ལ་ཟེར། ཚུལ་དེ་ཉན་རང་གི་གང་ཟག་གི་སྟེང་ནས་ཐོས་བསམ། དེ་ནི་རང་རང་གི་འདོད་པའམ་མོས་པ་ཇི་ལྟ་བ་བཞིན་དུ་ཉན་རང་གཉིས་ཀྱི་འདོད་པ་དང་རྫོགས་པར་འགྱུར་བའི་ཕྱིར་ཟེར། འདོད་པ་དང་རྫོགས་པར་འགྱུར་བ་ཡིན་ཙང་། དེ་ནི་རང་རང་གི་བྱང་ཆུབ་དེ་ཡང་ལམ་དེ་དང་དེ་ཉམས་སུ་བླང་བ་ལ་བརྟེན་ནས་རང་རང་གི་བྱང་ཆུབ་ཐོབ་པ་དེ་ཐུབ་དབང་གི་གསུང་ལ་བརྟེན་ནས་སྐྱེ་བ་ཡིན་ཙང་། དེ་ནི་དེ་ཉིད་ཐུབ་དབང་གིས་བསྐྲུན་པའོ་ཞེས་བསྐྲུན་ཚུལ། གལ་ཏེ་ཉན་ཐོས་ཀྱི་རིགས་ཅན་མང་པོས་ཟེར། ད་ངེད་ལ་དེ་རིང་ཕ་ཆོས་ནས་དོགས་པ་ཡོད་པ་རེད། གལ་ཏེ་ཉན་ཐོས་ཀྱི་རིགས་ཅན་མང་པོས་སངས་རྒྱས་ལས་ཆོས་ཐོས་པའི་ཚེ་དེ་ཉིད་ལ་བྱང་ཆུབ་མངོན་དུ་བྱས་ཀྱང་ཟེར། རང་ཅག་གི་རིགས་ཅན་རྣམས་ཀྱིས་ཚེ་དེ་ཉིད་ལ་རང་གི་བྱང་ཆུབ་མངོན་དུ་མི་བྱེད་པས། དེ་དག་གིས་ཐུབ་པས་གསུངས་པའི་དོན་ལ་ཐོས་བསམ་སྒོམ་ལ་བྱེད་པ་རང་གི་འདོད་པ་རྫོགས་པ་མི་འཐད་དོ་སྙམ་ན་ཟེར། སྐྱོན་མེད་དེ། གལ་ཏེ་རང་ཅག་གི་རིགས་ཅན་ཁ་ཅིག་སྟོན་པས་རྟེན་འབྲེལ་གསུངས་པ་ཉན་པ་ཁོ་ན་ལས་དོན་དམ་པར་རྟོགས་པ་ལ་མཁས་པར་བྱུང་ཡང་། ཆོས་ཐོས་པའི་མཐོང་ཆོས་ཀྱི་སྐྱེ་བ་དེ་ཁོ་ན་ལས་ཟེར། ད་རེ་བ་སྐྱེ་བ་དེ་མཐོང་ཆོས་ཀྱི་སྐྱེ་བ་ལ་བརྩི། དེ་བྱས་ཙང་ཆོས་ཐོས་པའི་མཐོང་ཆོས་ཀྱི་སྐྱེ་བ་དེ་ཁོ་ན་ལས་རང་ཅག་གི་མྱང་འདས་མི་ཐོབ་མོད་ཀྱང་། སངས་རྒྱས་ཀྱིས་རྟེན་འབྲེལ་བསྟན་པས་རང་ཅག་གི་སྒྲུབ་པ་པོས་མྱོང་ངེས་ཀྱི་ལས་བསགས་པས། ད་ཁོ་མྱོང་ངེས་ཀྱི་ལས་ག་རེ་མྱོང་བའི་ལས་བསགས་ཟེར་ན། རང་རང་གི་འདོད་པའི་བྱང་ཆུབ་དེ་ངེས་པར་དུ་ཐོབ་པའི་ད་ལས་དེ་བསགས་པ་རེད་ཟེར། མྱོང་ངེས་ཀྱི་དེ་འབྲས་བུ་དེ་མྱོང་ངེས་ཀྱི་ལས་བསགས་པས། ལས་གསོག་པའི་ཚེ་དེ་ཉིད་ལ་འབྲས་བུ་མ་མྱོང་ཡང་སྐྱེ་བ་གཞན་དུ་ངེས་པར་མྱོང་བ་ལྟར། རེད་བ། སྐྱེ་བ་གཞན་དུ་ངེས་པར་མྱོང་བ་ལྟར་ཟེར་ཏེ་མཐོང་ཆོས་རེད་བ། སྤྱིར་བཏང་མྱོང་ངེས་ཀྱི་ལས་དང་དཔེ་ལ་གཏོགས་ཀྱི་ཡོད་རེད། མྱོང་ངེས་ལས་ཡིན་ན་ཁོ་ངེས་པར་དུ་མྱོང་དགོས་རེད་བ། ཚེ་དེ་ལ་མ་མྱོང་ན་སྐྱེ་བ་གཞན་དུ། སྐྱེ་བ་གཞན་དུ་ངེས་པར་མྱོང་བ་ལྟར། ཚེ་འདིར་མྱང་འདས་མ་ཐོབ་ཀྱང་ཚེ་རབས་གཞན་དུ་ངེས་པ་ཁོ་ན་མྱང་འདས་ཐོབ་པའི་ཕྱིར་དང་། སྔར་སངས་རྒྱས་ཀྱིས་ཆོས་བསྟན་པ་ལ་ཉན་བསམ་སྒོམ་གསུམ་བྱས་པས་འདོད་པ་རྫོགས་པར་ཤེས་པ་ནི་ཚེ་དེ་ཁོ་ན་ལ་བསམ་ནས་ཤེས་པ་མིན་པའི་ཕྱིར་རོ། དེ་ལྟར་ཡང་བཞི་བརྒྱ་པ་ལས། ད་དེ་ཁུངས་ལ་དྲངས་ནས། དེ་ཉིད་ཤེས་པས་གལ་ཏེ་འདིར་གསུངས་པ་རེད་བ། རང་དེ་འདྲ་བའི་རྟེན་འབྲེལ་ཟབ་མོའི་ཆོས་དེ་ཉིད་ཤེས་པས་གལ་ཏེ་འདིར་ཟེར་ཚེ་འདིར་མྱ་ངན་ལས་འདས་པ་མ་ཐོབ་ཀྱང་། མྱ་ངན་ལས་འདས་པ་མ་ཐོབ་ཀྱང་སྐྱེ་བ་གཞན་དུ་འབད་མེད་པ་ངེས་པར་ཐོབ། ངེས་པར་ཐོབ་རྒྱུ་ལས་བཞིན་ནོ་ཟེར། ད་ངེས་པར་དུ་ཐོབ། ངེས་པར་རེད་བ། ངེས་པར་དུ་དེ་ནི་འབྲས་བུ་དེ་མྱོང་གི་ལས་བཞིན་ནོ་ཟེར་པས། རེད་བ། སྐྱེ་བ་གཞན་དུ་འབད་པ་མེད་པ་ལས་བཞིན་ནོ་ཞེས་དང་། དབུ་མ་ལས་ཀྱང་གསུངས། ད་དབུ་མ་ལས་ཀྱང་གསུངས་ག་ལ་རྩ་བ་ཤེས་རབ་རེད། རྩ་བ་ཤེས་རབ་ལས་ཀྱང་། རྫོགས་སངས་རྒྱས་རྣམས་མ་བྱུང་ཞིང་ཟེར་བ་ད་གང་ཡིན་ན་ཞིང་དེ་དང་དེ་རུ་ སངས་རྒྱས་མ་བྱུང་ཞིང་། ཉན་ཐོས་རྣམས་ཀྱང་ཟད་པ་ན། རང་སངས་རྒྱས་ཀྱི་ཡེ་ཤེས་ནི་ཟེར། ཞིང་དེ་རུ་སངས་རྒྱས་ཀྱང་མ་བྱུང་། ཉན་ཐོས་རྣམས་ཀྱང་མེད་པར་བྱེད། དེ་འདྲ་བའི་དེ་ནི་རང་སངས་རྒྱས་སྐྱེ་བ་དེར་ཞིང་དེར་སྐྱེས་ན། དེ་ནི་རང་སངས་རྒྱས་ཀྱི་ཡེ་ཤེས་ནི་བརྟན་པ་མེད་པར་རབ་ཏུ་འབྱུང་ཟེར་རོ། དེ་བརྟན་པ་མེད་པར་རབ་ཏུ་འབྱུང་ཟེར། རང་ཅག་དེ་ནི་ག་རེ་ཟེར་ན། རེ་བ་བསྙེན་རྫོགས་ཀྱི་སྡོམ་པ་ལྟ་བུ་དེ་ག་ཡིན་ཟེར་ན། རང་ཅག་ལ་རང་བྱུང་གི་སྒོ་ནས་བསྙེན་པར་རྫོགས་བྱེད་པ། རང་བྱུང་གི་སྒོ་ནས་བསྙེན་པར་རྫོགས་ཚུལ་དེ། རང་གི་རྒྱུད་ལ་ཟད་མི་བགྱིད་པའི་ཡེ་ཤེས། རང་རང་གི་བྱང་ཆུབ་ཏུ་ཐོབ་པ་ན་ད་བསྙེན་པར་རྫོགས་པ་དེ་ཤེས་པ་ཡིན་ཙང་། དེ་ཡིན་ཙང་རྩ་བ་ཤེས་རབ་ཀྱི་སྐབས་སུ་རང་སངས་རྒྱས་ཀྱི་ཡེ་ཤེས་ནི་བརྟན་པ་མེད་པར་རབ་ཏུ་འབྱུང་ཟེར་དགོས་ན། ད་ཟད་མི་བགྱིད་པའི་ཤེས་པ་དེ་ཐོབ་པ་ད་ལྟ་རབ་ཏུ་བྱུང་གི་ཡོད་པ་རེད། བྱས་ཙང་དེ་རབ་ཏུ་བྱུང་བ་ཡིན་ན་ད་ཟད་མི་བགྱིད་པའི་ཤེས་པ་དེ་དེ་ནི་ག་རེ་ཟེར་ན། བརྟན་པ་མེད་པ་ལ། ད་བརྟན་པ་མེད་པ་ལ་དེ་འདྲ་བའི་དགྲ་བཅོམ་པའི་འབྲས་བུ་ཐོབ་པ་དེ་ད་རྩ་བ་ཤེས་རབ་ཀྱི་སྐབས་སུ་བཤད་པ་རེད། ཤེས་པ་ཡིན་ཙང་རྩ་བ་ཤེས་རབ་དང་བཞི་བརྒྱ་པའི་གཞུང་གཉིས་ཀའི་སྐབས་སུ། རྩ་བ་བཞི་བརྒྱ་པའི་གཞུང་འདི་ཡིན་ད་ལན་ག་རེ་རྒྱག་གི་ཡོད་རེད་ཟེར་ན། ཁ་ཅིག་གིས་རྩོད་པ་བ་ལ་ག་རེ་ཡོང་གི་ཡོད་ཟེར་ན། ཐུབ་དབང་གིས་རྟེན་འབྲེལ་ཟབ་མོའི་ཆོས་བསྟན་པ་ལ་བརྟེན་ནས་དེ་ནས་ཉན་ཐོས་རྣམས་ཀྱིས་ཚེ་འདི་ལ་དེ་ནས་རང་རང་གི་བྱང་ཆུབ་ཏུ་ཐོབ་ཀྱི་འདུག་བ། དེ་ནས་རང་ཅག་གིས་དེ་ནས་གང་ཡིན་ཟེར་ན། རེ་བ་ཚེ་འདི་ཉིད་ལ་ཐོབ་ཡས་མེད་མཁན་དེ་འདྲ་འདུག་བ་ཟེར། དེ་འདྲ་ཡོད་པ་ཡིན་ཙང་དེ་ནི་ཉན་རང་གཉིས་ཀ་དེ་ནི་ཐུབ་དབང་གིས་དེ་ནི་བསྐྲུན་ཟེར་ཡས་དེ་འགྲིག་གི་མི་འདུག་བ་ཟེར་ལབ་པ་ལ། དེ་སྐྱོན་ཡོད་མ་རེད། གང་ཡིན་ཟེར་ན་རྟེན་འབྲེལ་ཟབ་མོའི་ཆོས་བསྟན་པ་དེ་རང་རྒྱལ་གྱི་རིགས་ཅན་རྣམས་ཀྱིས་ཡང་དེ་ནི་གཏན་ལ་ཕབ་པའི་ཐོས་བསམ་སྒོམ་གསུམ་བྱས་པའི་ཚེ་འདིའི་སྟེང་ལ། དེ་ནི་རང་གི་བྱང་ཆུབ་དེ་མ་ཐོབ་ན་ཡང་སྐྱེ་བ་གཞན་དུ་ངེས་པར་དུ་ཐོབ་པ་དེ། རེ་བ་མྱོང་ངེས་ཀྱི་ལས་དང་།